རིང་གི་འདི་མངའ་སྡེ་ཞུ་བ་ཡིན་ན། ཀར་ནཱ་ཊ་ཀ་བྱས། མ་ཧཱ་རཱཤ་ཏྲ་བྱས། ཨ་ནི་གུ་ཇ་རཱཏ། རཱ་ཇི་སི་ཐན། ཧ་རི་ཡ་ན། ལྡི་ལི། ཨ་ནི་འདུག་པན་ཇབ་བྱས། ཨ་ནི་ད་དེ་འདྲ་ཧི་མ་ཅལ། འོ་འདུག་བྱས་བྱས་སླེབས་བསྡད་ཡོད་རེད། ཨ་ནི་ད་རིང་གི་སྐོར་སྐྱོད་འདིའི་ནང་ལོགས་ལ་ཡ་ད་ག་རེ་ཟེར་དགོས་རེད། ང་རང་ལ་རྐྱེན་དང་བར་ཆད་མང་པོ་ཅིག་འདུག་བྱས་བྱས་ཡོང་བྱས་ནི། ཨ་ནི་ཊའི་ཕོཌ་ལ་སོགས་པ་དེ་འདྲའི་ཆར་ཆུའི་ནང་ལ་འདུག་བྱས་བྱས་ངེད་ཀྱི་ལས་འགུལ་འདི་རྒྱལ་བའི་སྐུའི་འཁྲུངས་སྐར་དུས་ཆེན་ཉིན་མོ་དེ་ནས་བེ་ལ་ཀོ་པི་ཕོ་བྲང་ནས་བྱས་ནས་འདུག་བྱས་བྱས་འགོ་བཙུགས་པ་རེད། ཨ་ནི་ལས་འགུལ་འདི་སྒོ་ལྡན་གྱི་ཐུགས་རྗེ་ལེགས་འབུལ་བྱས། ཨ་ནི་སྨོན་ལམ་ཟབ་པ་ཆེན་པོ་ང་ཚོ་ཨ་ནི་ག་རེ་ཟེར་སེ་འབྲས་གསུམ་ནས་ཡར་ཁས་བྱས་ནས་ཨ་ནི་རྡ་རམ་ས་ལ་བར་དུ་ང་རང་གི་ལས་འགུལ་ཅིག་འདུག་བྱེད་ཀྱི་ཡིན་འདུག་ཞུས་པ་གཞིར་བཟུང་གིས་དེ་རིང་གི་ཉི་མ་དེ་ལ་ཡ་དངོས་གནས་ད་ག་རེ་ཟེར་དགོས་རེད། དེ་འབྱོར་ཐུབ་པ་ཅིག་བྱུང་ཡོད་རེད། ཨ་ནི་ང་རང་ལ་ཆ་བཞག་པ་ཡིན་ན་ཊའི་ཕོཌ་ན་བ་གཅིག་པོ་ཅིག་མ་རེད། ཨ་ནི་དེ་ད་དེ་འདྲ་སྐེད་པ་རྩ་ཆེ་བས་ད་དེ་འདྲ་མང་པོ་ཅིག་ད་དཀའ་ངལ་མང་པོ་ཅིག་མཉམ་དུ་ལ་ཡ་སོ་སོ་འདྲེས་ནས་ཡོང་སྟེ་དཀའ་ངལ་ལ་གདོང་ལེན་བྱེད་ཀྱི་ཡིན་སོ་སོས་ཁས་ལེན་ཞུས་པ་རེད་བ། ཨ་ནི་གདོང་ལེན་བྱེད་ཀྱིན་བྱེད་ཀྱིན་བྱེད་ཀྱིན་བྱས་དེ་རིང་གི་ཉི་མ་དེ་དེ་ལ་ཡ་འབྱོར་ཡོང་དུས་ཙམ་པ་ལ་ཡ་དངོས་གནས་ང་རང་གི་ཚོར་བ་དེ་དཔེ་མི་སྲིད་པའི་ག་རེ་ཟེར་དགོས་རེད། སྐྱིད་པོ་ཅིག་ཚོར་སོང་། ཨ་ནི་འདི་དང་ཆབས་ཅིག་ལ་ཡ་ད་རིང་གི་ངེད་ཀྱི་སྐོར་སྐྱོད་འདི་དངོས་གནས་དྲང་གནས་ཀྱི་སྐོར་སྐྱོད་ཡག་པོ་ཅིག་འགྲོ་སོང་བསམ་གྱི་འདུག་འོ་ཨེ་འདྲས་བྱས་ཀྱི་གོ་སྐབས་བཟང་པོ་ཞེ་པོ་འདི་འདྲས་ལེན་ཐུབ། ཨ་ནི་འདི་དང་དེ་བཞིན་གྱི་ཡང་གུ་རུབ་འདི་འདྲས་མང་པོ་ཅིག་གི་མཉམ་དུ་ལ་ཡང་འདི་འདྲས་བྱས་བྱས་སོ་སོའི་གི་གསར་འགོད་གསལ་བསྒྲགས་དེ་ཚོ་གང་ག་ལོ་ཁོང་ཚོ་ལ་ཕར་སྤྲད། ཨ་ནི་ཁོང་ཚོ་ལ་ཕར་ཞུ་ཡས་ལ་ཡ་ཁྱེད་རང་ཚོ་གི་ཝ་ཊི་སེབ། ཨིན་སི་ཊ་གྷ་རམ། ཕེ་སི་བུག་ག་འདྲས་ཅིག་གི་ཐོག་ལ་ཡིན་ན་ངེད་ཀྱི་གསལ་བསྒྲགས་འདི་ཁྱེད་རང་ཚོ་གི་གྲོགས་པོ་གྲོགས་མཆེད་ཨ་ནི་ཕ་མ་ཉེ་དྲུང་ག་འདྲས་ཅིག་ཡོད་པ་ཡིན་ན་དེ་ཚོའི་ཐོག་ལ་ཡང་བཏང་རོགས་གྱིས། ག་རེ་ཡིན་ཟེར་བ་ཡིན་ན་ང་ཚོའི་གི་བོད་དོན་གྱི་ཐོག་ལ་ཡང་ཁྱེད་རང་ཚོ་རྒྱབ་སྐྱོར་གནང་རོགས་གྱིས། ག་རེ་ཡིན་ཟེར་བ་ཡིན་ན་དེ་རིང་ཁ་སང་ང་ཚོའི་གི་བོད་ལ་ཡང་གནས་ཚུལ་ཐབས་སྐྱོ་བོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་དེ་ལ་བརྟེན་བྱས་ནས་ངེད་ཀྱི་སྐོར་སྐྱོད་དེ་འདུག་བྱས་བྱས་ཨ་ནི་རྣམ་པ་ཚོ་གི་དཀྱིལ་ལ་ཡང་སླེབས་ཡོད་རེད། སླེབས་པར་གཞིར་བཟུང་གིས་རྣམ་པ་ཚོ་གིས་ང་ལ་ཡང་ཕྱག་རོགས་གནང་རོགས་གནང་ཞུ་དུས་ཙམ་པ་ལ་ཡང་ཁོ་རང་ཚོ་གིས་ཡིན་དང་མིན། ང་ཚོ་བརྒྱ་ཆ་100་ནས་100་ཐམ་པ་བོད་དོན་གྱི་ཐོག་ལ་ཡང་རྒྱབ་སྐྱོར་ཡོད། འོ་དེ་འདྲས་གསུང་མཁན་དེ་འདྲས་མང་པོ་བྱུང་། འོ་འདི་གཅིག་ཞུ་ཡ་ཡིན་རོ། སྐོར་སྐྱོད་དེ་སྐབས་སུ་ཁྱོན་བསྡོམས་ཀི་ལོ་མི་ཊར་ག་ཚོད་སྐོར་ར་བརྒྱབ། ཀི་ལོ་མི་ཊར་ལ་ཆ་བཞག་པ་ཡིན་ན་ཧ་ལམ་ངེད་ཀྱི་འདུག་རྩིས་རོབ་རྩིས་ཅིག་བརྒྱབ་པ་ཡིན་ན་ཀི་ལོ་མི་ཊར་4000་ལྷག་ཙམ་ཅིག་འདི་འདྲས་ཅིག་སྐོར་མེད་འགྲོ་བསམ་གྱི་འདུག་ད་རིང་གི་འདི་ལ་ཡ་ཕལ་ཆེར་4000་ལྷག་ཙམ་ཅིག་སྐོར་ཡོད་ས་རེད། ད་ལྟ་རྐང་འཁོར་སྐོར་སྐྱོད་འདི་ཐེངས་བདུན་པ་རེད། བདུན་པ་འདི་མཐའ་མ་ཆགས་ཀྱི་འདུག་ར། ལགས། ཨ་ནི་འཇམ་དབྱངས་ལགས་ཁྱོད་རང་ངོས་ནས་འདི་ང་ཚོར་བ་ག་འདྲ་རེད་ཞུ། ད་དེ་རིང་གི་ཉིན་མོ་འདི་ང་གི་ག་རེ་ཟེར་བ་ཡིན་ན་སྔས་མ་དང་པོ་ངེད་ཀྱི་རྐང་འཁོར་སྐོར་སྐྱོད་སྐོར་དུས་ཙམ་པ་ལ་ཡ་ང་ལོ་65་མ་སླེབས་བར་དུ་ལ་ཡ་དངོས་གནས་དྲང་གནས་ཀྱི་སོ་སོའི་གི་བོད་དོན་གྱི་ཐོག་ལ་ཡ་གསར་འགོད་གསལ་བསྒྲགས་དྲིལ་བསྒྲགས་དེ་འདྲས་ག་རེ་ཅིག་ཡིན་པ་ཡིན་ནའི་དེ་ཚོའི་གི་ཐོག་ལ་ཡ་ལས་འགུལ་བྱེད་ཀྱི་ཡིན། ང་རང་གི་ཁས་ལེན་ཞུས་པ་གཞིར་བཟུང་གིས་ད་དེ་རིང་དངོས་གནས་སོ་སོས་ཀྱི་ཁས་ལེན་པ་དེ་འགྲུབ་སོང་ཨ་བསམ་བསམ་གྱི་དེ་རིང་གི་ཉི་མ་དེ་ང་ལ་ཡ་ཚོར་བ་འདི་སླེབས་བྱས་ནས་ང་རང་གཟུགས་པོ་ལ་དཀའ་ལས་ག་ཚོད་མོ་ག་ཚོད་འཕྲད་ཡོད་ན་དེ་ཚོ་གང་ག་ཡང་སིང་སིང་འདྲ་བོ་ཅིག་ཆགས་སོང་དེ་རིང་། ཨོ། ཁ་སང་ང་ན་དུས་ཙམ་པ་ལ་ཡ་དངོས་གནས་དྲང་གནས་ཀྱི་སེམས་པ་སྐྱོ་ཤོས་འདྲ་བོ་ཅིག་ཆགས་ཡ་ཅིག་ཊའི་ཕོཌ་ན་བའི་སྐབས་མཚམས་དེ་ལ་ཡ་ཨ་ཙི་ད་ད་རེས་ངེད་ཀྱི་ལས་འགུལ་འདི་དངོས་གནས་སུམ་ཉམས་ཆག་ཅིག་འགྲོ་སོང་ཨ་བསམ་ནས་སེམས་པ་སྐྱོ་པོ་ཞེ་པོ་ཅིག་ད་འདི་སྐད་ཆ་བཤད་དུས་ཙམ་པ་ལ་ཡང་མིག་ལ་མིག་ཆུ་འཁོར་ཡ་དང་འདྲ་མི་འདྲ་དེ་འདྲ་ཡོང་གི་འདུག་ར། ཨ་ནི་ང་རང་གི་མི་ཚེ་ལ་གཏམ་ཚེ་རིང་ང་ཆགས་ས་རེད་བསམ་ནས་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་ལས་འགུལ་སྤེལ་ཡས་ལས་ལྷག་ཙམ་ཁ་བཏང་ཡས་དེ་མང་ང་ཆགས་ཀྱི་འདུག་བ། ཨོ། ངེད་ཀྱི་ལས་འགུལ་འདི་ལ་ཡ་འཐུས་ཤོར་ཅིག་འགྲོ་བ་ཡིན་ན་ངེད་ཀྱི་མི་ཚེ་འདི་ལ་གཏམ་ཚེ་རིང་ང་ཆགས་ཀྱི་རེད་བསམ་ནས་ང་ལ་འགྱོད་པ་ཤུགས་ཆེན་པོ་ཞེ་པོ་ཅིག་སྐྱེས་སོང་། ཡིན་ནའི་ང་རང་ཊའི་ཕོཌ་ནས་ཐར་བྱས་ནས་ཨ་ནི་འདུག་བྱས་བྱས་སོ་སོའི་གཟུགས་པོ་ཡར་གསོས་བྱས་ནས་ང་རང་གི་ལས་འགུལ་འདི་ཡང་ཝའི་ནི་ནས་བྱས་ནས་ཡང་བསྐྱར་འདུག་བྱས་བྱས་སོ་སོའི་གི་ག་རེ་ཟེར་དགོས་རེད། སོ་སོའི་གི་སེམས་ཤུགས་འདྲ་བོ་ཅིག་ཡར་འཁྱེར་བྱས་ནས་ཨ་ནི་འདུག་བྱས་བྱས་དེ་རིང་རྡ་རམ་ས་ལ་འབྱོར། ཨེ་འདྲས་བྱས། ཨ་ནི་ང་རང་གི་འཆར་གཞི་འདྲ་བོ་དེ་ཞི་བའི་གཟེངས་རྟགས་ཉིན་མོ་དེ་དེ་ལ་ཡང་འབྱོར་ཡས་ཀྱི་འཆར་གཞི་ཅིག་ཡོད། ཨ་ནི་འདི་ཡིན་ནའི་ག་རེ་ཡིན་ཟེར་ན་ལྡི་ལི་གི་ཁྱབ་ཁོངས་དེ་བ་ལ་ས་ཆ་མང་པོ་ཅིག་སྐོར་ས་འདུག་བྱས་བྱས་ད་རེས་སྐོར་མ་ཐུབ་པ་ཅིག་བྱུང་ཡོད་རེད། སྐོར་མ་ཐུབ་དགོས་པའི་རྒྱུ་མཚན་དེ་ག་རེ་ཡིན་ལབ་ན་ང་ལྡི་ལི་ལ་འབྱོར་བའི་སྐབས་མཚམས་ལ་ཡང་ལྡི་ལི་ལ་ཡང་འབམ་གས་པ་རེད། འབམ་གས་དུས་ཙམ་པ་ལ་ཧ་རི་ཡ་ན་དང་དེ་ཚོའི་ནང་ལོགས་ལ་རྙོག་ཟིང་ཆེན་པོ་ཞེ་པོ་ཅིག་ལངས་བསྡད་ཡོད་རེད། ཨ་ནི་འདི་ལངས་པའི་རྐྱེན་བརྟེན་ནས་ཨ་ནི་ངའི་གི་བསམ་པ་ལ་ཡ། ད་ད་རེས་འདུག་བྱས་བྱས་སྐོར་བ་ལས་ང་འདུག་ཁ་ཐུག་ཁོ་ར་འགྲོ་བཞག་ན་ཡག་ས་རེད་བསམ་ནས་ཨ་ནི་རྦད་ཁོ་ར་ཁོང་ཚོ་རྦད་སྲུང་བྱ་དེ་ཚོ་མང་པོ་བྱས་ཨ་ནི་རྙོག་དྲ་མང་པོ་ཅིག་ཐོན་མི་ཡོང་བསམ་ནས་ང་གི་སེམས་པ་ནང་ལོགས་ལ་ཡ་འོ་དེ་འདྲས་བག་ཚབ་ཅིག་སླེབས་བྱས་ནས་ང་རང་ཁ་ཐུག་ཁོ་ར་ཡ་རྡ་རམ་ས་ལ་ལ་ཡ་འདུག་སླེབས་པ་ཡིན་ཞུ་ཡ་ཡིན་ར་ལ། ང་ཤི་སྔས་མགོ་ལ་མ་བརྒྱབ་བར་དུ་ལ་ཡ་ བོད་དོན་གྱི་ཐོག་ལ་ཡང་ཛ་དྲག་གི་ཐོག་ནས་ཨ་ནི་ཡང་ལས་འགུལ་དེ་འདྲ་བྱེད་དགོས་བྱུང་སོང་ན། བརྒྱ་ཆ་100་ནས་100%་ང་ཤི་སྔས་མགོ་ལ་མ་བརྒྱབ་བར་དུ་ལ་ང་ཡང་ལས་འགུལ་དེ་འདྲ་རང་བྱེད་བསྡད་ཀྱི་ཡིན་ཞུ་ཡ་ཡིན། ཡིན་ནའི་སོ་སོ་གི་སྒྱུ་ལུས་ཐང་ཐང་དེ་དགོས་ཡ་གལ་ཆེན་པོ་རེད། ཨ་ནི་སྒྱུ་ལུས་ཐང་ཐང་གཅིག་པོ་གཅིག་ལ་ཚད་ཀྱི་མི་འདུག་ག་རེ་ཟེར་བ་ཡིན་ན། ནུས་པ་མཉམ་སྤུངས་བྱེད་ཐུབ་མཁན་གྱི་ཨ་ནི་མི་དེ་འདྲ་བྱུང་ན། ང་རང་གི་ག་རེ་ཟེར་བ་ཡིན་ན། སྔས་མ་ལས་འགུལ་དང་པོ་བཙུགས་དུས་ཙམ་པ་ལ་ཡ་གཞོན་སྐྱེས་ལ་མིག་དཔེ་ཅིག་ཡོང་ཡོང་བསམ་ནས། འདི་གི་ཐོག་ནས་ཨ་ནི་ངས་ཀྱི་ང་རང་ཚོ་གི་བོད་དོན་གྱི་ཐོག་ལ་ཡ་ལས་འགུལ་གང་མང་མང་སྤེལ་དགོས་ཀྱི་འདུག་སྐབས་དེ་དུས་ཙམ་པ་ལ་ཡ་ཞུ་རྒྱུ་བྱུང་། དེ་འདྲ་ཡིན་ནའི་རེད། ང་རང་ཚོ་གི་བོད་ཀྱི་གནས་སྟངས་ལ་ལྟ་ནས་རྒྱ་གར་ལ་བསྡད་བསྡད་པ་གི་མི་སེར་ཡིན་ནའི་རེད། ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པའི་མི་སེར་ཡིན་ནའི་རེད། ཚང་མས་ཀྱི་ནུས་པ་མཉམ་དུ་སྤུངས་ནས་དངོས་གནས་དྲང་གནས་ཀྱི་བོད་དོན་གྱི་ཐོག་ལ་ཡ་ལས་འགུལ་ག་ཚོད་སྤེལ་ཐུབ་འདུག་འདི་གང་མང་སྤེལ་དགོས་ཀྱི་འདུག་འོ་འདི་ཞུ་ཡ་ཡིན། ཡང་ཚེ་ལ་དྲི་བ་ཐ་མ་ཞིག་བཏང་ཆོག་ད་ལྟ་2023་ལོ་གི་ཕྱི་ཟླ་10་པའི་ནང་ལ་ཡ་སྐོར་སྐྱོད་ཐེངས་དང་པོ་དེ་འགོ་ཚུགས་འདུག་ཨ་ལ། རྡ་རམ་ས་ལ་ནས་རྡོ་རྗེ་གདན་བར། ད་ལྟ་བར་དུ་སྐོར་སྐྱོད་ཐེངས་བདུན་གནང་ཚར་ར། ད་མ་འོངས་པ་ཡང་ཅིག་མི་རབས་གཞན་པ་དེ་ཚོ་ལ་ཡ་ཅིག་བརྡ་ལན་མ་བཟོས་ནས་ག་རེ་ཡོད་ན། ད་མི་རབས་གཞན་པ་དེ་ཚོ་ལ་ཡ་བརྡ་ལན་ཟེར་ཡ་དེ་ད་ངས་ཀྱི་ཞེ་དྲག་ཞེ་དྲག་ད་ངས་ཀྱི་སྤྲད་ཐུབ་ཀྱི་མ་རེད་དེ། འོན་ཀྱང་ངས་ཀྱི་ད་རེས་གཙོ་བོ་ལབ་ཡ་ཅིག་ལ་ག་རེ་ཡོད་ཟེར་ན། སོ་སོའི་གི་སེམས་ནང་ལ་ཡ་ངས་ཀྱི་ལས་ཀ་འདི་བྱེད་དགོས་ཨ་བསམ་ནས། འདི་གི་ནུས་པ་འདི་ཡོད་པ་ཡིན་ན་བརྒྱ་ཆ་100་ནས་100%་གདོང་ལེན་བྱེད་ཐུབ་ཀྱི་རེད་བསམ་བསམ། འདིའི་ནང་ནས་ད་དུང་གཞོན་སྐྱེས་བྱུང་སོང་ན་ཨང་ཀི་དང་པོ་ཆགས་ཀྱི་འདུག་ཨ་ནི་ཡོན་ཏན་ཡོད་པ་བྱུང་ན་ད་དུང་འདི་ལས་ཡག་ག་འགྲོ་གི་འདུག་ག་རེ་ཟེར་ན་ང་ཡོན་ཏན་གཅིག་ཀྱང་ཡོད་མ་རེད། སྔས་མ་ངས་ཞུ་གི་ཡོད། ང་ཡོན་ཏན་མེད་པ་ཡིན་ནའི་ངེད་ཀྱི་མཁས་དབང་ཚོ་དང་ང་རང་ཚོ་གི་ཚོགས་པ་ཚོ་ཁག་ལ་ཡང་སྐད་ཆ་དྲིས། ང་ལས་འགུལ་དེ་འདྲས་ཅིག་གི་ཐོག་ལ་སྤེལ་སྙིང་བྲོ་འདུག་གཞོན་ནུ་ལ་སྐད་ཆ་དྲིས། ཚང་མ་ལ་སྐད་ཆ་དྲིས། ཨ་ནི་དེ་འདྲས་བྱས་བྱས་ངེད་ཀྱི་ལས་འགུལ་གྱི་གསར་འགོད་གསལ་བསྒྲགས་བྱེད་ཡས་ཀྱི་ཡིག་ཆ་དེ་ཚོ་གང་ག་ལོག་ག་འོ་དེ་འདྲས་བྱས་བྱས་བཟོ་གི་ཡོད་རེད་ལ།